ལྷ་མོའི་བླ་མཚོ་ནི་བོད་ལྗོངས་ལྷོ་ཁ་ས་ཁུལ་རྒྱ་ཚ་རྫོང་ཁོངས་སུ་གནས་ཤིང་། སྐད་གྲགས་ཡོད་པའི་ས་མཐོའི་མཚེའུ་དེའི་རྒྱ་ཁྱོན་ལ་སྤྱི་ལེ་ངོས་སྙོམས་གྲུ་བཞི་མ་2་དང་། རྒྱ་མཚོའི་ངོས་ལས་མཐོ་ཚད་སྤྱི་ཁྲེ་5200་ཡོད་ཅིང་། མཚོ་དབྱིབས་ནི་མིའི་ཀ་ལི་དང་འདྲ་ལ། མཚོ་དེའི་ནང་ནས་མཚོ་ཆེན་སྣ་ཚོགས་གཏིང་གི་ཡོད་པར་བརྟེན། བོད་ཡོངས་སུ་སྙན་གྲགས་ཤིན་ཏུ་ཆེ། དེ་ཡང་རྩེད་ཐང་ནས་སྤྱི་ལེ་209་ཡོད་ཅིང་། སྔར་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་སོགས་ཡང་སྲིད་ངོས་འཛིན་སྐབས། དཔལ་ལྡན་ལྷ་མོའི་བླ་མཚོའི་མཚོ་ཆེན་ལ་གཟིགས་ནས་བརྟག་དཔྱད་གནང་སྲོལ་ཡོད། དེ་ཡང་མཚོ་དེར་ལྷ་མོའི་བླ་མཚོ་ཞེས་ཟེར་དོན་ནི་དཔལ་ལྡན་ལྷ་མོའི་བླ་མཚོ་ཡིན་པས་དེ་ལྟར་བརྗོད། མཚོ་དེ་སྤུར་རྒྱལ་བཙན་པོའི་དུས་ནས་ཡོད་ཀྱང་། ཐོག་མར་གནས་སྒོ་ཕྱེ་གནང་མཁན་ནི་རྒྱལ་དབང་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཡིན་པ་དང་། ཁོང་གིས་གནས་སྒོ་ཕྱེ་བ་ནས་བཟུང་མཚོ་ཆེན་བསྟེན་འགོ་ཚུགས། རྒྱལ་དབང་དགེ་འདུན་རྒྱ་མཚོ་ནི་སྤྱི་ལོ་1475་ལོར་སྐུ་འཁྲུངས་པ་དང་། སྤྱི་ལོ་1542་ལོར་སྐུ་གཤེགས་པས། གནས་སྒོ་ཕྱེ་བའི་དུས་ཚོད་ནི་སྤྱི་ལོའི་དུས་རབས་15འི་དུས་འགོར་ཡིན་ངེས། མཚོ་དེ་ཤིན་ཏུ་གཉན་པས་འགྲམ་དུ་སྐད་ཆེ་ཙམ་བརྒྱབ་ཀྱང་སེར་བའམ་གངས་བབས་པ་དང་། ཡང་ན་རླུང་འཚུབ་དྲག་པོ་ལངས་ཀྱི་ཡོད་ཅེས་ཀུན་ལ་གྲགས། མཚོ་དེའི་མཚོ་མཐའ་དཔལ་ལྡན་ལྷ་མོའི་མགོན་ཁང་ཞིག་ཡོད་པ་ནམ་རྒྱུན་དམ་འབྱར་ཡིན་རུང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་ལོ་རེར་ཐེངས་རེ་ཕེབས་ཀྱི་ཡོད་པས། དེ་དུས་གནས་སྒོ་འབྱེད་ཀྱི་ཡོད། ད་དུང་མཚོ་དེ་དང་ཉེ་བའི་སར་རྗེ་དགེ་འདུན་གྲུབ་པས་སྤྱི་ལོ་1509་ལོར་ཕྱག་བཏབ་གནང་བའི་ཆོས་འཁོར་རྒྱལ་ལེགས་བཤད་སྒྲོག་པའི་དགའ་ཚལ་བཀྲ་ཤིས་ལྷུན་གྱིས་གྲུབ་པའི་དགོན་ཡོད་ཅིང་། ཕྱིས་བསྡུས་མིང་ལ་ཆོས་འཁོར་རྒྱལ་ཟེར། སྔར་དགོན་པ་དེའི་གཙུག་ལག་ཁང་དང་དངོས་གཞི་ནི་ཀ་རིང་70་ཐམ་པ་དང་གཙང་ཁང་ཀ་རིང་བརྒྱད། སྒོ་འབྱོར་ཀ་བ་བཞི་བཅས་ཀ་རིང་84་ཡོད་ཐོག་དགེ་འདུན་ཞལ་གྲངས་མང་ཞིང་སྔགས་མཚན་ཉིད་ཀྱི་ཕྱག་ལེན་རྣམ་པར་དག་པས། མངའ་བདག་བརྒྱད་གསུམ་ཞེས་པ་འོན་མངའ་རིས་གྲྭ་ཚང་དང་རྒྱ་ཚ་དྭགས་པོ་གྲྭ་ཚང་། ཆོས་འཁོར་རྒྱལ་ཞེས་བོད་ལྗོངས་ཡོངས་སུ་རླུང་ལྟར་གྲགས་སོ།